གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཉི་གཞོན་གྱི་ཀློག་འདོན་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡོད། ད་ལན་གྱི་ལེ་ཚན་ནང་གྲུབ་ཆེན་ཐང་སྟོང་རྒྱལ་པོའི་རྣམ་ཐར་ལས་ལེའུ་གསུམ་པ། ཁྲོ་བོ་དཔལ་ལྡན་དགོན་པའི་ཆོས་སྒོར་ཞུགས་པ་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ཁྲོ་བོ་དཔལ་ལྡན་སྔ་རྗེས་སུ་དམག་ལ་ཕྱིན་པ་དང་། ལས་དོན་གཞན་གང་ལ་ཞུགས་ཀྱང་བློ་རིག་གསལ་ཞིང་འབད་བརྩོན་ཆེ་བ་ཀུན་ལ་གྲགས་པ་ཞིག་བྱུང་བ་ན། ཡབ་ཀྱི་བསམ་པར། ཁྲོ་བོ་དཔལ་ལྡན་འདི་ཁྱིམ་འཛིན་པ་བྱས་པ་ཡིན་ན། ཁྱིམ་ཚང་གི་གནས་སྟངས་གང་ཅིའི་ཐད་ནས་ལེགས་པོ་ཡོང་ངེས་སྙམ་སྟེ། ཁྲོ་བོ་དཔལ་ལྡན་གྲོང་པའི་ནང་གི་བུ་མོ་ཞིག་དང་གཉེན་སྒྲིག་བྱ་རྒྱུ་ཐག་གཅོད་བྱས་པ་རེད། ཁྲོ་བོ་དཔལ་ལྡན་གྱིས་ཡབ་ཀྱི་ཐག་གཅོད་དེ་གསན་པའི་སྐབས། དེ་མ་ཐག་ཡབ་ཡུམ་གཉིས་ཀྱི་སར་བཅར་ཏེ། ངས་འཇིག་རྟེན་བྱས་ཀྱང་ཡུལ་མི་ཟིན། ཅོ་ཅོ་གཉིས་ལ་ཡ་ཁྱིམ་འཛིན་དུ་བཅུག་ང་རང་ཉིད་ཀྱི་འདོད་མོས་བཞིན་དགོན་པའི་ཆོས་སྒོར་གཏོང་རོགས། ཞེས་ཞུས་པ་རེད། ཡབ་ཀྱིས། བུ་ཁྱོད་རང་བཞིན་གྱིས་མི་གཤིས་རྒོད་པོ་དང་། ཆུང་དུས་ནས་རྩུབ་པོ་ཞིག་ཡིན་པས་གྲྭ་པ་ཡོང་དཀའ། དེ་ལས་ཁྱིམ་འཛིན་རྒྱུའི་བསམ་བློ་གཏོང་། ཅོ་ཅོ་གཉིས་ལས་གཅིག་འདོད་པ་ཡོད་ན་གྲྭ་པ་བྱས་ནའི་འགྲིག་གི་རེད། དེ་ང་རང་གི་ཐག་གཅོད་ཡིན། ཞེས་ཟེར་ནས། ཅུང་རྣམ་འགྱུར་མཁྲེགས་པོ་དང་བཅས་རང་ཉིད་ཀྱི་ཐག་གཅོད་ལ་འགྱུར་བ་མེད་པའི་རྣམ་འགྱུར་བསྟན་པ་རེད། སྐབས་དེར་ཁྲོ་བོ་དཔལ་ལྡན་གྱི་ཨ་མས། མི་དགོས་ལ་ཆོས་དགོས་ཡོད་པའི་གཏམ་དཔེ་ཡོད། བུ་ཁོ་རང་གི་འདོད་པ་ལྟར་ཆོས་སྒོ་ལ་ཞུགས་ན། བསྟན་པ་དང་འགྲོ་བ་ལ་ཕན་ཐོགས་མཁན་ཞིག་ཀྱང་ཡོང་སྲིད། མ་གཞི་ནས་བུ་དེ་ནར་མ་སོན་པའི་གོང་ནས་དམག་ལ་འགྲོ་བ་དང་འུ་ལག་ཏུ་རྒྱུག་པ་སོགས་ཁྱིམ་ཚང་འདིའི་ནང་དཀའ་ངལ་མྱོང་བ་མང་དྲགས་པ་ལས་ཉུང་མེད། ངས་བུའི་འདོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཞེས་ནན་ཏན་གྱིས་བཤད། ཁྲོ་བོ་དཔལ་ལྡན་གྱིས་ཀྱང་ཨུ་ཚུགས་མཐའ་སྐྱེལ་གནང་གི་ཡོད་པར་བརྟེན། ཡབ་ལ་འདོད་པ་ཡོད་མེད་གང་ལྟར་ཡང་། མཐའ་མ། ཁྲོ་བོ་དཔལ་ལྡན་དགོན་པའི་ཆོས་སྒོར་ཞུགས་རྒྱུ་ཐག་གཅོད་བྱུང་སྟབས། ཁྲོ་བོ་དཔལ་ལྡན་དགོན་པར་ཕྱིན་ཏེ། བླ་མ་ཉི་མ་སེང་གེའི་དྲུང་དུ་རབ་ཏུ་བྱུང་བའི་མཚན་ལ་བརྩོན་འགྲུས་སེང་གེ་ཞེས་བཏགས་པ་རེད། བརྩོན་འགྲུས་སེང་གེས་རང་ཉིད་རབ་ཏུ་བྱུང་བའི་དགོས་དོན་གཙོ་བོ་ནི། ནང་པའི་གཞུང་ལུགས་ཁག་ལ་ཐོས་བསམ་སྒོམ་པ་བྱས་ཏེ། རང་རྒྱུད་ཀྱི་ཉོན་མོངས་དུག་གསུམ་དང་། སྤྱོད་པ་ངན་པ་རྣམས་བཏུལ་བའི་ཐོག་ནས། གཞན་དོན་སྒྲུབ་དགོས་པ་ཡིན་པའི་ངོས་འཛིན་གསལ་པོ་བྱེད་ཀྱི་ཡོད་སྟབས། དགོན་པར་ཞུགས་པའི་ཉིན་མོ་ནས་བཟུང་། ཉིན་གཅིག་ཀྱང་འཕྲོ་བརླག་ཏུ་མི་གཏོང་བར། ཆོས་ལུགས་ཀྱི་གཞུང་ཆེན་ཁག་ལ་གསན་བསམ་ལྷོད་མེད་མཛད་པ་རེད། ཁྲོ་བོ་དཔལ་ལྡན་གཞན་པའི་རྟིང་སྐུལ་བྱེད་མཁན་ཡོད་མེད་ལ་མ་ལྟོས་པར། རྒྱུན་པར་ཤེས་ཡོན་སློབ་གཉེར་ལ་ཤིན་ཏུ་ཐུགས་སྣང་ཆེ་བར་བརྟེན། རྒྱུན་དུ་དགེ་རྒན་གྱི་མདུན་ནས་སློབ་ཁྲིད་ཞུ་བ་དང་། སློབ་ཁྲིད་ཟིན་པའི་དོན་གནད་ཁག་ལ་རྟོག་དཔྱོད་མཛད་ནས་བཞུགས་པ་མ་གཏོགས། ན་བཟའ་དང་བཟའ་བཏུང་རྒྱུ་ནོར་སོགས་ཀྱི་ཐོག་བློའི་ཟུར་ཙམ་ཡང་འཁོར་གྱི་མེད་པ་རེད། དེར་བརྟེན། བརྩོན་འགྲུས་སེང་གེས་རྒྱུན་ལྡན་དུ། དགེ་རྒན་གྱི་སློབ་ཁྲིད་ཉན་པ་དང་། སློབ་ཁྲིད་ཟིན་པའི་ནང་དོན་ཁག་གི་ཐོག་བསམ་བློ་བཏང་ནས་སྡོད་ཀྱི་ཡོད་སྟབས། བཟའ་བཏུང་མི་དྲན་པར་ཉི་མ་གཅིག་གཉིས་རིང་ལྷག་འགྲོ་བ་ཡང་ཐེངས་མང་པོ་ཡོང་གི་ཡོད་པ་རེད། ཁོང་གི་མཛད་སྤྱོད་དེ་དག་ལ་བརྟེན་ནས་ཡོངས་གྲགས་སུ་གྲུབ་ཆེན་སྨྱོན་པ་ཞེས་པའི་མཚན་ཐོགས་པ་རེད། སྐབས་ཤིག་ལ་བརྩོན་འགྲུས་སེང་གེ་སློབ་གྲོགས་འགའ་ཤས་དང་མཉམ་དུ་གྲྭ་སྐོར་དམ་བཅའ་ལ་ཕྱིན་པ་ན། སློབ་གྲོགས་མང་ཆེ་བས་དམ་བཅའ་དང་རྩོད་པ་བྱེད་པའི་སྐབས། རང་ཉིད་ལ་མིང་གྲགས་ཡོང་ཐབས་གཙོ་བོ་བྱས་ཏེ། ང་རྒྱལ་གྱི་སྒོ་ནས་གཞན་ལ་མཐོང་ཆུང་དང་དམའ་འབེབས་བྱས་པ་མ་གཏོགས། ཕན་སེམས་ཀྱི་རྣམ་འགྱུར་ཕྲ་མོ་ཙམ་ཡང་ཐོན་གྱི་མེད་པས། བརྩོན་འགྲུས་སེང་གེས་ངང་ཚུལ་འདི་དག་མཐོང་བ་ན་བློ་ཕམ་ཚད་མེད་བྱུང་བ་རེད། བརྩོན་འགྲུས་སེང་གེ་གྲྭ་སྐོར་ནས་ཕྱིར་ཕེབས་རྗེས་ཆོས་གྲོགས་ཤིག་ལ། གྲྭ་སྐོར་དམ་བཅའི་སྐོར་གླེང་མོལ་མཛད་པ་ན། ཁོང་ཅག་གྲྭ་པ་ཞིག་ཡིན་པ་མ་ཟད། ཆོས་ཀྱི་གཞུང་ལུགས་སྣ་ཚོགས་ལ་སློབ་སྦྱོང་བྱས་མྱོང་མཁན་ཤ་སྟག་ཡིན་ཡང་། ཕ་རོལ་པར་ཕན་འདོགས་རྒྱུའི་བསམ་པ་དང་བློ་རྒྱ་གཏན་ནས་མི་འདུག་སློབ་སྦྱོང་བྱས་པས་སེམས་རྒྱུད་ལ་ཕན་ཐོགས་གང་ཡང་བྱུང་མེད་ཚོད་རེད། ཅེས་ཡ་མཚན་དང་བློ་ཕམ་གྱི་རྣམ་འགྱུར་དང་བཅས་གསུངས་པ་རེད། སྐབས་དེར་ཆོས་གྲོགས་དེས། དེང་སང་མང་པོ་ཞིག་གིས་སློབ་གཉེར་བྱེད་པའི་སྐབས་གཞུང་གི་ཚིག་ཙམ་མ་གཏོགས། ཚིག་གི་བསྟན་དོན་དང་། བསླབ་བྱའི་སྙིང་པོ་ལ་ཡང་ཐུགས་སྣང་གནང་ཐུབ་ཀྱི་མི་འདུག་དེ་ནི་དེང་སང་གི་སློབ་གཉེར་བ་རྣམས་ཀྱི་སྐྱོན་ཆེན་པོ་ཞིག་རེད། ཅེས་ཡིད་སྐྱོ་བའི་ཉམས་དང་བཅས་བཤད་པ་ན། བརྩོན་འགྲུས་སེང་གེས་གཟབ་ནན་གྱི་ཉམས་དང་བཅས། སློབ་གཉེར་བ་མང་པོ་ཞིག་གི་གནས་སྟངས་འདི་འདྲ་ཞིག་ཏུ་གྱུར་འདུག་གཞུང་ལུགས་ལ་སློབ་སྦྱོང་བྱེད་པའི་དགོས་དོན་རང་གི་སེམས་རྒྱུད་དང་ཀུན་སྤྱོད་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར་མི་ཚེའི་འཚོ་བ་འཁྱོལ་ཐབས་ཙམ་དུ་གྱུར་ན། མི་དང་དུད་འགྲོ་ལ་མ་འདྲ་བའི་ཁྱད་ཆོས་གང་ཡང་མ་ཐོན་པ་རེད། ངའི་མི་ཚེ་ང་ཚོའི་འདི་འདྲའི་དབང་དུ་གཏན་ནས་མི་འགྲོ་བར་བྱེད་ཀྱི་ཡིན། ཅེས་དམ་བཅའ་མཛད་པ་རེད། གསན་མཁན་རྣམ་པ། མཚམས་འདི་ནས་ལེའུ་གསུམ་པ་མཇུག་བསྒྲིལ་བ་ཡིན། གཤམ་ལ་ཡང་ལེའུ་བཞི་པ། ཆུ་ཆེན་མང་པོར་ལྕགས་ཟམ་བཙུགས་པ་ཞེས་པ་དེ་གསན་རོགས་གནང་། ཐེངས་ཤིག་བརྩོན་འགྲུས་སེང་གེ་གུང་ཐང་ནས་ལྷ་སར་ཕེབས་པ་རེད། སྐབས་དེར་སྐུ་དྲག་དང་ཚོང་པ་མང་པོ་ཞིག་ཀྱང་སྐྱིད་ཆུའི་གྲུ་ཁ་བརྒྱུད་ནས་ལྷ་སར་ཕེབས་ཀྱི་ཡོད། དེར་བརྟེན། གྲུ་པ་མང་པོ་ཞིག་གིས་སྐུ་དྲག་དང་ཚོང་པ་རྣམས་སྐྱིད་ཆུའི་ཕ་ཁར་འདྲེན་པ་མ་གཏོགས། མང་ཚོགས་སྐྱོ་བོ་རྣམས་གྲུ་ལ་གཏན་ནས་སྡོད་འཇུག་གི་མེད། བརྩོན་འགྲུས་སེང་གེ་སྐྱིད་ཆུའི་གྲུ་ཁར་འབྱོར་བ་དང་། བསམ་བློ་གང་ཡང་མ་བཏང་བར་ཐད་ཀར་སྐུ་དྲག་འགའ་ཤས་ཡོད་པའི་གྲུ་ནང་དུ་ཞུགས་པས། གྲུ་པས་བརྩོན་འགྲུས་སེང་གེ་མཐོང་བ་དང་ཤིན་ཏུ་ཁོང་ཁྲོ་དང་བཅས། ཁྱོད་ཀྱིས་ང་ལ་ཡ་སྐད་ཆ་ཙམ་ཡང་མ་དྲིས་པར་ངའི་གྲུའི་ནང་ལ་ཡ་ཡོང་དོན་ག་རེ་ཡིན་པ། མི་ངན་ཁྱོད་ལ་བརྟེན་ནས་སྐུ་ངོ་རྣམ་པ་ཐུགས་མ་སྤྲོ་བ་དང་གྲུ་ལ་སྐྱོན་ཆ་འདྲ་བྱུང་ན་ག་འདྲས་བྱ། ཟེར་ནས་སྡིགས་དམོད་གཏོང་བཞིན་དབུ་ལ་གྲུ་རྒྱག་ལན་གསུམ་གཞུས་ཏེ་གཙང་པོར་གཡུགས་པ་རེད། དེ་དུས་སྐྱིད་ཆུའི་གྲུ་ཁ་ན་ཡོད་པའི་མང་ཚོགས་རྣམས་ཀྱིས། གྲུ་ལ་བསྡད་པ་ཙམ་གྱིས་ཉེས་རྡུང་གཏོང་བ་མ་ཚད། གཙང་པོར་གཡུགས་པ་ནི་སྙིང་རྗེ་མེད་པའི་བྱ་སྤྱོད་ཤིན་ཏུ་མ་རུངས་པ་རེད། གྲུ་ལ་བསྡད་མ་བཅུག་ཀྱང་ཉེས་རྡུང་བཏང་སྟེ་ཆུ་ལ་གཡུག་མཁན་ག་པར་ཡོད་རེད། གྲུ་པ་དེ་ཚོས་སྐུ་དྲག་དང་རྒྱུ་ཆེན་རྣམས་ཀྱི་ངོ་སྲུང་བའི་ཆེད་མང་ཚོགས་སྐྱོ་པོ་རྣམས་ལ་བརྙས་བཅོས་ཚད་མེད་གཏོང་གི་འདུག་ཅེས་ལྐོག་ནས་སྡིགས་དམོད་གཏོང་བཞིན་གྲུབ་ཆེན་བརྩོན་འགྲུས་སེང་གེ་གཙང་པོ་ནས་བླངས་པ་རེད། འོན་ཀྱང་གྲུབ་ཆེན་བརྩོན་འགྲུས་སེང་གེ་གྲུ་པའི་ཐོག་ཁོང་ཁྲོ་ལངས་མེད་པ་མ་ཟད། གྲུ་པ་རྣམས་སྙིང་རྗེ། ཁོང་ཚོ་རྒྱུ་ལ་རྔམ་རྒྱུ་མང་དྲགས་པས་མི་དྲག་དང་རྒྱུ་ཆེན་རྣམས་གཙང་པོར་དབོར་འདྲེན་བྱས་པ་ལས། མང་ཚོགས་སྐྱོ་པོ་རྣམས་གཙང་པོ་བརྒལ་མི་ཐུབ་པའི་དཀའ་ངལ་ཡོང་གི་འདུག་བྱུང་ན་མ་འོངས་པར་སྐྱིད་ཆུ་སོགས་གཙང་པོ་ཁག་ལ་ལྕགས་ཟམ་འཛུགས་པའི་ཐབས་ཤེས་ཤིག་བྱེད་དགོས་ཀྱི་འདུག་ཅེས་གསུངས་པ་རེད། སྐབས་དེར་ཁོང་གི་ཉེ་འཁོར་དུ་ཡོད་པའི་མང་ཚོགས་ཀྱིས། ཁྱེད་ཀྱི་ཁ་ནས་བཤད་པ་ལྟར། སྐྱིད་ཆུ་ལ་ལྕགས་ཟམ་འཛུགས་ཐུབ་ན། ང་ཚོས་ཁྱེད་ལ་རྒྱུ་ནོར་གྱི་ཕན་ཐོགས་ཆེན་པོ་མི་ཐུབ་ཀྱང་། ཤེད་ཤུགས་ལུས་རྩལ་གྱི་ཐོག་ནས་རོགས་པ་གང་ཐུབ་ཞུ་ངེས་ཡིན། ཟེར་ནས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེར་བསྟན་པ་རེད། གྲུབ་ཆེན་བརྩོན་འགྲུས་སེང་གེས་གདེང་ཚོད་ཆེན་པོའི་ཉམས་དང་བཅས། ཁྱེད་ཚོ་སེམས་བདེ་པོ་བྱོས། ངས་ཐབས་ཤེས་གང་ཡོད་བཏོན་ཏེ་སྐྱིད་ཆུ་བརྒལ་མཁན་གྱི་མང་ཚོགས་སྐྱོ་པོ་རྣམས་གྲུ་ལ་བརྟེན་མི་དགོས་པ་ཞིག་ངེས་པར་དུ་བྱེད་ཀྱི་ཡིན། ཅེས་གསུངས་ཏེ་ལྕགས་ཟམ་འཛུགས་རྒྱུའི་དམ་བཅའ་ཐོག་མར་མཛད་པ་རེད། དེ་ནས་གྲུབ་ཆེན་གྱིས་རྒྱུ་ནོར་གྱི་དབང་དུ་སོང་བའི་མི་འདི་དག་ལ་རྣམ་འགྱུར་ཞིག་མ་བསྟན་ན། འཇིག་རྟེན་འདིར་རྒྱུ་ཆེན་དང་མི་དྲག་ཚོ་མ་གཏོགས་རྩ་ཆེན་པོ་གང་ཡང་མེད་སྙམ་པའི་ལོག་རྟོག་ངན་པ་ལྡོག་མི་ཐུབ། ཁྱེད་ཚོས་ལྟོས་ཤིག་ངས་ཁོང་ཚོར་རྣམ་འགྱུར་ཞིག་སྟོན་གྱི་ཡིན། ཞེས་གསུངས་བཞིན། ཁྱི་ཕག་ཞིག་ཡོད་པ་ཕྱག་ཏུ་བསྣམས་ནས་བསྐྱར་དུ་གཙང་འགྲམ་དུ་ཕེབས། ཁོང་གིས་ཁྱི་ཕག་སྐྱིད་ཆུའི་ཐོག་བཏིང་བའི་སྟེང་རང་ཉིད་བཞུགས་བཞིན། དེར་ཡོད་པའི་གྲུ་པ་དང་མང་ཚོགས་རྣམས་ལ། ང་གྲུབ་ཆེན་ཆུ་ལ་འགྲོ་ལུགས་ཇི་ལྟར་བྱས་ཀྱང་ཆོག་ཅེས་གསུངས་བཞིན། ཕྱག་གཡས་པ་མདུན་དུ་གཏད་པའི་ཕྱག་རྒྱ་མཛད་པ་དང་མཉམ་དུ། ཁྱི་ཕག་གྲུ་ལས་ཀྱང་མགྱོགས་པར་གཙང་པོའི་ཕ་ཁར་ཕྱིན་པ་རེད། གྲུབ་ཆེན་བརྩོན་འགྲུས་སེང་གེ་ཆུ་ལ་ཕེབས་ལུགས་དེ་མཐོང་བ་ན། གྲུབ་ཆེན་གཙང་པོར་འཕེན་མཁན་གྱིས་གཙོས་གྲུ་པ་རྣམས་ཡ་མཚན་དང་བཅས། ང་ཚོས་སངས་རྒྱས་ངོས་མ་ཟིན་པའི་ཉེས་པ་ཆེན་པོ་བསགས་སོང་ཟེར་ནས། འགྱོད་པ་དྲག་པོས་གྲུབ་ཆེན་པར་མཐོལ་བཤགས་ཕུལ་ཏེ། ཁོང་གི་སྐུ་དྲུང་ནས་ཆོས་མང་པོ་ཞུས་པ་རེད། ཕྱིས་སུ་གྲུབ་ཆེན་བརྩོན་འགྲུས་སེང་གེས་སྐྱིད་ཆུ་སོགས་བོད་ཀྱི་གཙང་པོ་བརྒྱ་ཕྲག་བརྒལ་བར་ལྕགས་དང་ཤིང་གི་ཟམ་པ་གསར་འཛུགས་མཛད་དེ། མང་ཚོགས་ཀྱི་འགྲིམ་འགྲུལ་ཤིན་ཏུ་སྟབས་བདེ་མཛད་པས། བོད་ཀྱི་ལོ་རྒྱུས་ཐོག་གྲུབ་ཆེན་ལྕགས་ཟམ་པ་ཞེས་ཤིན་ཏུ་མཚན་སྙན་ཆེན་པོར་གྱུར་པ་རེད། མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ། མཚམས་འདི་ནས་ང་ཚོས་གྲུབ་ཆེན་ཐང་སྟོང་རྒྱལ་པོའི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་གྲུབ་པ་ཡིན། རྣམ་པ་ལྷན་རྒྱས་ཚོས་མུ་མཐུད་ཉི་གཞོན་གྱི་ཀློག་འདོན་ལེ་ཚན་གསན་གཟིགས་གནང་རོགས་གནང་། འདིའི་རྗེས་ལ་ཡང་བྱིས་པའི་སྒྲུང་དང་ད་ག་ནང་བཞིན་རྣམ་ཐར་ལེ་ཚན་སོགས་མང་པོ་ཞིག་གྱེར་འདོན་ཞུ་གི་ཡིན་པས། རྣམ་པ་ལྷན་རྒྱས་ཚོས་རྒྱབ་སྐྱོར་སླད་དུ་བརྒྱུད་སྐུར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།